རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཉེ་ཆར་ང་གི་ཡུ་ཊུབ་ནང་ལོགས་ལ་དྲ་རྒྱ་ལ་བརྟེན་པའི་ཚོར་སྣང་ཟེར་བའི་སྒྲ་སྒམ་བཞི་ལྔ་ག་རེ་ཡིན་ན་ཅིག་བཞག་ཡོད། ད་དེ་གི་འཕྲོས་འདྲ་བོ་ཅིག་ང་རང་གི་ངོས་ནས་གལ་ཆེན་པོ་མཐོང་བསྡད་ཡ། ངས་དྲ་གྲོགས་མང་པོ་ཅིག་གི་གནང་སྟངས་དེ་ཚོ་ལ་བལྟས་ཡ་ཡིན་ན། ད་འདི་འདྲས་ཅིག་ཞུ་ཡ་ཡིན་ན་གཅིག་བྱས་ན། དུས་ཚོད་འཕྲོ་བརླག་མ་འགྲོ་ཡ་ལ་སོགས་པ་གི་ཁྱད་པར་འདྲ་བལྟས་ཚུལ་ཡོད་ན་བསམ་པ་ཁ་ཤས་ཅིག་ཞུ་དགོས་བསམ་སོང་། ད་ནངས་དེ་མ་བཤད་འགྲོ་གི་སྐབས་སུ་བོད་ཀྱི་དོལ་པོ་གསར་ཁང་གི་ངོ་དེབ་ཀྱི་ནང་ལོགས་ལ་ཐད་གཏོང་གི་ཁྱབ་བསྒྲགས་འདུག་འོ་དེ་མ་ཚར་བར་སྒུག་བསྡད་ཡིན་པ་དེ་བལྟ་བསྡད་པ་ཡིན། ཁྱབ་བསྒྲགས་དེ་གི་འོག་ལ་རྒན་སངས་རྒྱས་ལགས་ཀྱིས་ན་ག་སངས་རྒྱས་བསྟན་དར་ལགས་ཀྱིས་མཆན་ཅིག་བརྒྱབ་འདུག་པ་དེ། བརྗོད་གཞི་དེ་ངས་བཤད་རྒྱུ་བ་དེ་དང་འབྲེལ་བ་འདྲ་བོ་ཏོག་ཙམ་འདུག་མཆན་དེ་ཡང་གདམས་ངག་འདྲ་བོ་བྱས་དང་དེ་གི་ནང་ལོགས་ལ་དྲ་རྒྱ་དང་འབྲེལ་བའི་དྲ་རྒྱ་ནང་ལོགས་ལ་ཞུགས་བསྡད་པའི་གྲྭ་པ་ཟེར་གི་མ་རེད། ཡང་ན་གསར་འགོད་པ་དང་འབྲེལ་བའི་གསར་འགྱུར་བཀོད་སྟངས་དང་འབྲེལ་བའི་གནད་འགག་ཆེན་པོ་ཅིག་རེད་ཤག་བསམ་ནས་ད་དེ་དང་འབྲེལ་ནས་མར་ཅིག་ཞུ་ཡ་ཡིན། ངས་གཙོ་བོ་དེ་ག་རེ་ཞུ་དགོས་བསམ་ཟེར་ན། ཁ་སང་གི་ཤོ་ལོ་ཀ་ཁ་ཤས་ཀྱི་ནང་ལོགས་ལ་སྤྱིར་བཏང་གི་ཟུར་ཙམ་ཟུར་ཙམ་ཡོད། གནས་ཚུལ་ཡང་དག་པ་ནོར་བ་མེད་པ་འཁྲུལ་བ་མེད་པ་གང་ཡིན་པ་དེ་ཤེས་པར་འདོད་པ་ཡིན་ན། གནས་ཚུལ་དེ་ཡོང་ཁུངས་ཀྱི་སོར་སི་དྲ་རྒྱ་འདྲ་བོ་ཅིག་ན་དྲ་རྒྱ་དེ་ཚད་ལྡན་ཡིན་མིན། པར་རིས་འདྲ་ཅིག་བཏང་འདུག་ན་དེ་ག་ནས་འཁྱེར་ཡོང་བ། འབྱུང་ཁུངས་དེ་ཡག་པོ་ཅིག་རྩད་གཅོད་དགོས་ཀྱི་རེད་མ་གཏོགས། དེང་སང་སྐྱག་རྫུན་ས་རེ་སུ་རེ་བཤད་བསྡད་མཁན་དང་མངོན་སུམ་འཛེམ་མེད་དུ་བཤད་མཁན། གདོང་མདོག་ཙམ་གྱིས་འགྱུར་ཡ་མེད་པ་གི་ཧ་གོ་བཞིན་དུ། རྐང་བཙུགས་ནས་སྐྱག་རྫུན་ཆེན་པོ་བཤད་བསྡད་མཁན་ཧ་ཅང་གི་མང་པོ་ཡོད་པ་ཡིན་ཙང་། མི་མང་པོ་ཅིག་གོ་ནོར་ཐེབས་ཡ་དང་དོན་ནོར་རྟོགས་ཡ། ལམ་ལོག་པ་ལ་འགྲོ་ཡ་དེ་འདྲའི་གི་ཉེན་ཁ་ཡོད་རེད་ཟེར་ནས་ཞུས་ཡོད། ད་དེ་ཡིན་དུས་ངས་གནད་འགག་འདྲ་གཙོ་བོ་དེ་ག་རེ་ཞུ་དགོས་འདུག་ཟེར་ན། དེ་ཉིད་ཡེ་ཤེས་རྡོ་རྗེ་བསྟན་འཛིན་པ་རྒན་གྱི་ངོ་དེབ་ནང་མཆན་ཡང་བྲིས་ཡོད། དེང་སང་དྲ་རྒྱ་ནང་ལོགས་ལ་འགྲོ་ནས་གནས་ཚུལ་འཚོལ་བའི་སྐབས་སུ་དང་པོ་འཚོལ་སྟངས་འདྲ་བོ་དེ་ཡག་པོ་ཅིག་མ་བྱུང་བ་ཡིན་ན། ཚེ་གཅིག་ལ་འཆུག་ན་ཚེས་པ་30་གི་བར་དུ་འཆུག་འགྲོ་གི་རེད་ཟེར་བྱས་ཡོད་རེད་དེ། དངོས་ཡོད་གནས་ཚུལ་ཡིན་མིན་ལ་མ་ལྟོས་པར། ང་ཚོ་དྲ་རྒྱ་གི་ནང་ལོགས་ལ་གནས་ཚུལ་འཚོལ་ག་འགྲོ་དུས་དང་པོ་གང་འཚོལ་སའི་གི་ཡུལ་གྱི་དྲ་རྒྱ་དེ་ཚད་ལྡན་འདྲ་བོ་ཅིག་ཡག་པོ་ཅིག་གདམ་གསེས་མ་ཐུབ་པ་ཡིན་ན། དྲ་རྒྱ་རྫུན་མ། མགོ་སྐོར་བཏང་མཁན། གནས་ཚུལ་གསལ་པོ་མེད་མཁན། མགོ་ཚོས་ལ་མ་ཚོས་ལ་བྲིས་བཞག་པ། རྐང་བཙུགས་ནས་ལོག་པ་བྲིས་བཞག་པ་དེ་འདྲའི་ཅིག་གི་ནང་ལོགས་ལ་དང་པོ་ནས་ཁ་འདྲ་ཐུག་སོང་བ་ཡིན་ན། དེ་རིང་དེ་ལྟ་བའི་རྗེས་སུ་སང་ཉིན་ཡང་དྲ་རྒྱ་ཁ་སྔོག་ཡོང་དུས་ནས་ཐེངས་དང་པོ་དེ་ཡང་མཐོང་ཡོང་ཡ། ད་དེ་འདྲའི་ཅིག་དྲ་རྒྱ་ཁོ་རང་གི་བདག་པོ་དེ་ཚོས་བཟོས་ཀྱི་ཡོད་རེད་བ། འོ་དེ་ལ་བརྟེན་ནས་ད་དེ་གི་མིག་སྔར་ལ་ག་དུས་ཡིན་ན་དེ་གི་རིགས་དེ་ཚོ་རྐྱང་རྐྱང་མཐོང་བསྡད་དུས། ཨ་ནི་གནས་ཚུལ་དངོས་གནས་དེ་ཧ་མ་གོ་བ་བྱས། སོ་སོ་ལམ་ལོག་པ་ལ་ཕྱིན་ནས་གོ་ནོར་ཐེབས་བསྡད་ཡ། དེ་འདྲའི་གི་གནས་ཚུལ་བཀོད་བསྡད་མཁན་དེ་ཚོ་ལ་ཏོག་ཙམ་ཕར་གོམས་འདྲིས་འདྲ་སོང་བ་ཡིན་ན། དེ་ནས་སྐྱག་ལང་འདྲ་བོ་ཅིག་ཤོར་ནས་ཉལ་ཐ་དང་ཆང་རག་ངན་ལོང་སོང་བ་ནང་བཞིན་དེ་དང་ཁ་བྲལ་མི་ཐུབ་པ་ཆགས་ནས། དེ་གི་མགོ་སྐོར་གོ་ལ་མི་ཚེ་ཁོ་རང་ཚུད་བསྡད་ཡ། སོ་སོ་ནམ་ཡང་བདེན་པ་མཐོང་ཡག་གི་ལམ་ཁ་འདྲ་དེ། སྒོ་འདྲ་དེ་འགེངས་ནས་དེ་ནས་ཕར་དོན་མ་ཐོབ་ལྷག་བསྡད་ཡ་ཅིག་ཡོང་འདུག་བ། དེ་ལྟར་དེ་ཡིན་དུས་དང་པོ་ང་ཚོ་གནས་ཚུལ་དེ་ཚོ་ཅིག་དབྱེ་ཞིབ་འདྲ་ཅིག་དངོས་གནས་དེ་ཤེས་པ་འདོད་ཀྱི་ཡོད་ན། གནས་ཚུལ་ཡོང་ཁུངས་གསར་འགྱུར་འདྲ་བ་ཡིན་ན་བརྒྱུད་ལམ་ཚད་ལྡན། མི་ཀུན་གྱི་ཚད་ལྡན་བྱས་པ། ཀུན་ཟེར་གཅིག་ཀྱང་མ་ལུས་པ་མེད་པ་ཡིན་ན། མི་མང་བ། མི་ཤེས་ཡོན་དང་དེ་འདྲའི་ཡོད་མཁན་གྱི་སྤྱི་ཚོགས་དང་ མི་སྣ་ཚོས་གང་ལ་ཆ་འཇོག་བྱེད་ཀྱི་ཡོད་པའི་གི་བརྒྱུད་ལམ་ཚད་ལྡན་དེ་འདྲ་ཅིག་ད་གཅིག་ཟེར་ཡ་ཡོད་མ་དེ་ཚོ་གདམ་གསེས་བྱས་ནས་ལྟ་དགོས་ཡ་དེ་དཔེ་མི་སྲིད་གནད་འགག་རེད་ཤག་ཇོ་བོ་རྗེ་གིས་གསུངས་རེད་ཟེར་ཡ་གི། ཚེ་འདི་ཡུན་ཐུང་ཤེས་བྱའི་རྣམ་གྲངས་མང་། ཚེ་ཡི་ཚད་ཀྱང་ཇི་ཙམ་མི་ཤེས་པས། ངང་པས་ཆུ་ལས་འོ་མ་ལེན་པ་ལྟར། རང་གི་འདོད་པ་དང་པོར་བླང་བར་བྱ་ཟེར་གྱི་ཡོད་རེད་བ། འོ་དེ་གི་གདམས་ངག་དེ་མན་ངག་དེ་ང་ཚོ་དྲ་རྒྱ་ཀློག་པའི་སྐབས་སུ་ཡང་ནས་ཡང་དུ་དྲན་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེ་མ་གཏོགས་དྲ་རྒྱ་རྫུན་མ་དེ་འདྲའི་གི་ནང་ལོགས་ལ་འཕྲེད་དར་ཁོག་བསྡད་པ་ཡིན་ན་ཁྱོད་དུས་ཚོད་དེ་བཀག་ཐུབ་གི་མ་རེད། དུས་ཚོད་ཐུང་ཐུང་རེད། ཁྱོད་རང་གི་ཤེས་རྒྱུ་བ་མང་པོ་ཞེ་པོ་ཅིག་ཡོད་རེད། དངོས་གནས་དེ་ཤེས་ཡག་གི་ཕྱོགས་ལ་ཁ་ཐག་རིང་རུ་ཁྲིད་འགྲོ་གི་ཡོད་རེད། ཁྱོད་རང་དྲ་རྒྱ་རྫུན་མ་དང་གནས་ཚུལ་རྫུན་མ་དེ་ཚོ་གི། བྱས་ཙང་དེ་འདྲའི་གི་ཕྱོགས་ལ་ཁྲིད་འགྲོ་གི་ཡོད་པ་ང་རང་གིས་མཐོང་བསྡད་ཡ་ད་དྲ་གྲོགས་ཟེར་གི་མ་རེད། སྐད་འཕྲིན་གྱི་ཚོགས་པ་ཡིན་ན་རེད། ངོ་དེབ་ཀྱི་འབྲེལ་མཐུད་གྲོགས་པོ་བྱེད་ཀྱི་དེ་ཚོ་ཡིན་ན་རེད། དེ་འདྲའི་གི་ནང་ལོགས་ལ་མང་པོ་ཅིག་མཐོང་བསྡད་ཀྱི་ཡོད་པའི་བཟོ་འདྲ་བོ་འདུག་བྱས་ཙང་དེ་ཡིན་དུས་དེ་ཚོ་ཡང་དེ་འདྲའི་གི་ནང་ལོགས་ལ་མགོ་སྐོར་ཐེབས་ཡ་དེ། དང་པོ་ཁོ་རང་ཁ་ཐུག་ས་འདྲ་བོ་དེ་གནས་ཚུལ་རྫུན་མ་ཅིག་ལ་ཁ་ཐུག་ཨ་ནི་དེ་ལ་ཡང་ནས་བསྐྱར་དུ་གོམས་འདྲིས་བྱེད། གཞུག་མ་ནས་དེ་མ་གཏོགས་གཞན་དག་དེ་གི་མ་མཐོང་བ་ཆགས་ནས་དེ་འདྲ་ཡོང་གི་ཡོད་ཀྱི་རེད་བསམ་གྱི་འདུག་ལུགས་ཀྱི་བསྟན་བཅོས་ག་རེ་ཡིན་ན་གཅིག་ནང་ལ་ང་ཚིག་ཏུ་འགྲོ་གི་མི་འདུག་དེ་དོན་དག་དེ་ག་རེ་ཡོད་རེད་ཟེར་ན། བློན་པོ་ངན་པ་དེ་ཚོ་གིས་མ་རབས་དེ་ཚོ་རང་དོན་དོན་གཉེར་བྱེད་མཁན་རྒྱལ་ཁབ་དང་རྒྱལ་པོ་ཁོ་རང་དངོས་གནས་ཀྱི་ལྷག་བསམ་དང་དེ་འདྲའི་གི་ཞབས་ཕྱི་ཞུ་འདོད་མེད་མཁན་དེ་ཚོ་གིས་ག་རེ་བྱེད་ཀྱི་རེད་ཟེར་ན། རྒྱལ་པོ་དེ་གི་ནོར་འཁྲུལ་ཅིག་བྱས་པ་ཡིན་ན་ཡང་ཡག་པོ་ཞེ་པོ་བྱས་སོང་ཟེར། དེ་ནོར་འཁྲུལ་རེད་ཟེར་ཁྱོན་ནས་མ་ལབ་པ་བྱས་ནས་བསྟོད་ར་ཅིག་བརྒྱབ་བསྡད་དུས། ནམ་ཞིག་རྒྱལ་པོ་དེ་རྦད་དེ་རྨོངས་པ་ཆགས་ནས། ག་རེ་བྱས་ན་ཡང་དག་པ་ཡིན་པ། ག་རེ་བྱས་ན་ནོར་གྱི་ཡོད་པའི་རྣམ་དབྱེ་འདྲ་རྩ་ནས་མི་ཤེས་མཁན་ཆགས་འགྲོ་གི་རེད་ཟེར། འོ་དེ་འདྲའི་གི་གདམས་ངག་ཅིག་ཡོད་རེད་བ། ཉམས་མྱོང་ཅིག་འོ་དེ་ནང་བཞིན་ང་རང་ཚོ་ད་ལྟ་དྲ་རྒྱ་རྫུན་མ་དེ་ཚོ་ནང་ལོགས་ལ་དེ་ནས་འཕྲེད་དར་ཅིག་འཁོར་སོང་བ་ཡིན་ན། དངོས་གནས་ཀྱི་བདེན་པ་དེ་ག་རེ་ཡིན། རྫུན་མ་དེ་ག་རེ་ཡིན། ཧ་མ་གོ་བ་ཆགས་ནས་ཁྱོད་རང་འཕྲེད་དར་འཁོར་བསྡད་ས་གི་ཚོགས་པ་གཅིག་དང་དྲ་རྒྱ་ཁ་ཤས་ཅིག་ཡོད་རེད་བ། འོ་དེའི་ནང་ལོགས་གང་བཤད་པ་དེ་མ་གཏོགས་པའི་དེ་གི་ཕྱི་ལོགས་ལ་དངོས་ཡོད་གནས་ཚུལ་འདྲ་བ་དེ་མི་མཐོང་ཡ་ཅིག་ད་དྲ་རྒྱ་འདི་ཚོའི་ནང་ལོགས་ལ་དེ་བཟོས་ཀྱི་ཡོད་རེད། དེ་རྐང་བཙུགས་ནས་གནས་སྟངས་དེ་འདྲ་ཅིག་ཡོང་ཡག་ཆེད་དུ་བཟོས་པ་མ་རེད་དེ། ཁོ་རང་ཚོ་གི་དྲ་རྒྱ་ག་འདྲ་ཅིག་ཡིན་ན་དེ་ལས་བིའུ་ཟེར་དེ་མང་པོ་དགོས་ཀྱི་ཡོད་རེད་བ། འབྲེལ་མཐུད་དེ། དེ་ནས་ལྟ་ཐེངས་དེ་མང་པོ་དགོས་ཀྱི་ཡོད་རེད། ལྟ་ཐེངས་མང་པོ་དགོས་ཀྱི་ཡོད་པ་ཡིན་ཙང་མི་དེ་དྲ་རྒྱ་ནང་འཛུལ་ཡོང་དུས་ནས་ཁོས་ག་རེ་ལྟ་གི་འདུག་ལྟ། ཁོ་ག་རེ་ལ་དགའ་གི་འདུག་ཁོའི་དགའ་ཕྱོགས་འདྲ་དེ་ག་རེ་རེད་ཤག་ལྟ་ནས། ཨ་ནི་གཞུག་མ་ནས་དེ་དགའ་ཕྱོགས་འདྲ་བོ་དེ་ག་རེ་ཡོད་མེད་དེ་ཧ་གོ་བའི་རྗེས་སུ་ནི་ཁྱོད་རང་གི་ག་དུས་དྲ་རྒྱ་སྒོ་ཕྱེ་ན་ཁྱོད་རང་ལ་དགའ་བའི་ཕྱོགས་དེ་ཚོ་དེ་ཁྱོད་རང་མདུན་ལ་འབུད་རྒྱག་བཏང་ཡོང་གི་ཡོད་རེད། ཁྱོད་རང་དེ་དགའ་གི་ཡོད་པ་ཡིན་ཙང་ཁྱོད་རང་གི་ལྟ་གི་རེད་བ། ཁྱོད་རང་གི་ལྟ་དུས་ཁོ་ཚོ་ལ་ལྟ་ཐེངས་དེ་མང་རུ་འགྲོ་གི་ཡོད་རེད། གལ་སྲིད་ཁྱོད་རང་ལ་མི་དགའ་མཁན་གྱི་ཁྱོད་རང་ངོས་ལ་ཡོད་ན་ལྟ་གི་མ་རེད་བ། ཡང་ལྟ་ཐེངས་དེ་ཡང་གྲངས་ཀ་དེ་འགྲོ་གི་མེད་ཡིན་ཙང་། འོ་དེ་འདྲའི་གི་ཆེད་དུ་ཁོ་རང་ཚོ་གི་ལྟ་ཐེངས་དང་འབྲེལ་མཐུད་མང་ཡག་གི་ཆེད་དུ་དེ་བཟོས་བཞག་པ་དེ་གི་ཕྱོགས་གཞན་པ་བྱས་ནས་ངས་ད་ལྟ་ཞུ་བ་དེ་ནང་བཞིན་ཐབས་འདྲ་གཅིག་མ་གཏོགས་ཕྱོགས་གཞན་པ་མ་མཐོང་ཡག་གི་དེ་འདྲའི་གི་གནས་སྟངས་ཅིག་ཡོང་གི་ཡོད། ད་ལྟའི་གནས་སྟངས་དེ་ཚབས་ཆེན་པོ་རེད་བསམ་གི་འདུག་འོ་དེ་ངས་ཅིག་ཞུ་བཞག་པ་ཡིན། ད་ལྟའི་སྔོན་འགོག་བྱེད་ཡག་གི་ཐབས་ལམ་འདྲ་བོ་ག་རེ་ཟེར་ན། དང་པོ་ཁོ་རང་ནས་གསར་འགྱུར་ཚད་ལྡན་དེ་ཚོ་ལྟ་ཡ་དེ་མགོ་ནས་ཅིག་བཙུགས་བསྡད་པ་ཡིན་ན། ཁོ་རང་ཚོ་ག་འོ་ཁོ་གསར་འགྱུར་ཚད་ལྡན་དྲ་རྒྱའི་དེ་གི་བཏང་མཁན་རེད་ཤག་བསམ་ཡོང་དུས། དང་པོ་དྲ་རྒྱ་ཡར་སྒོ་ཕྱེ་ཡོང་དུས་ནས་ཨ་ནི་དེ་ཚོ་སྔོན་ཚུད་འབུད་རྒྱག་བཏང་ཡོང་གི་རེད་བ། དེ་གི་ཨ་ནི་ཁྱོད་རང་གནས་ཚུལ་དེ་ཏག་ཏག་འདྲ་བོ་ཅིག་རག་ཡ། གཞན་དག་ཙ་རེ་ཙོ་རེ་དེ་གི་ཕར་ཁུག་ལུས་རྒྱབ་འགྲོ་དུས་ཁྱོད་རང་གི་མིག་ནང་ལ་ཚུད་ཡོང་གི་མ་རེད་ལ། ཁྱོད་རང་ལ་དེ་ཚོ་གི་ཤུགས་རྐྱེན་ངན་པ་གང་ཡང་ཐེབས་ཐུབ་གི་མ་རེད་ཟེར། འོ་དེ་ངས་གལ་ཆེན་པོ་འདྲ་བོ་ཅིག་མཐོང་སོང་། དེ་ནས་བོད་ཀྱི་དུས་བབ་ཀྱི་མཆན་གྱི་ནང་ལོགས་ལ་རྒན་སངས་རྒྱས་ལགས་ག་རེ་གསུངས་ཡིན་ཟེར་ན། བོད་ཀྱི་དུས་བབ་ཞལ་གདམས་སྙན་སྒྲོན་གནང་བ་བཀའ་དྲིན་ཆེ། དམིགས་བསལ་ཁྱད་ཆོས་ནི་རང་འགྲེལ་མེད་པ་དེ་ཡིན་ཟེར། རང་འགྲེལ་མེད་ན་ང་ཚོ་ལ་བརྟག་དཔྱད་བྱེད་རྒྱུ་གོ་སྐབས་ཡོད་པ་རེད། རང་འགྲེལ་མེད་ན་གསར་འགྱུར་དངོས་གནས་ཆགས་ཀྱི་འདུག་ཟེར། ད་འདི་གོ་རྒྱུ་ཆེན་པོ་ཞེ་པོ་རེད་ཤག་རྒན་གྱི་གསར་འགྱུར་མང་པོ་ངས་ཉན་གི་ཡོད་ན་མེད་ན་བསམ་སྟེ། དེ་གསར་འགྱུར་མང་པོ་ཉན་ནས་འདི་ཉམས་མྱོང་མང་པོ་ཅིག་ཕྱོགས་བསྡོམས་བྱས་པའི་སྐད་ཆ་རེད་ཤག་བསམ་གི་འདུག་ད་དང་པོ་ཞལ་གདམས་སྙན་སྒྲོན་གནང་བ་བཀའ་དྲིན་ཆེ་ཟེར་དེ། ཞལ་གདམས་སྙན་སྒྲོན་ཟེར་དེ། གོ་ལོག་གོ་སྟངས་ཀྱི་ཐོག་ལ་ང་ཚོ་བོད་ཀྱི་བརྡ་སྤྲོད་ཀྱི་ནང་ལོགས་དང་། ཡང་ན་ཁྲིམས་ཡིག་གི་ནང་ལོགས་དང་། གསུང་རབ་ཀྱི་ཡིག་ཆ་འདི་ཚོའི་ནང་ལོགས་ལ་མ་སླེབས་པ་ཡིན་ཙང་། ཁོ་གོ་དོན་འདི་རེད་ཟེར་གི་གསལ་པོ་ཅིག་གི་མེད་པ་ཡིན་ཙང་། འགྲེལ་བཤད་གནང་སྟངས་འདྲ་བོ་དང་གོ་སྟངས་ཏོག་ཙམ་ཏོག་ཙམ་མ་འདྲ་བ་ཡོད་ས་རེད། ངས་ཐོག་མར་ཞལ་གདམས་སྙན་སྒྲོན་ཟེར་དེ་གོ་ཡོང་དུས། ཇ་གཏོང་བའི་དུས་ཚོད། གྲྭ་ཇ་དང་མང་ཇ་གི་ཇ་ཅིག་ཡོད་རེད་བ། ཚོགས་འཚོགས་པའི་སྐབས་སུ་ཇ་འཐུང་བའི་གི་དུས་ཡུན་དེ་གི་རིང་ལ་དགེ་བསྐོས་དང་མཁན་པོ་གིས་མར་ག་རེ་གསུང་ཡ་ཡོད་ན། ཡར་ག་རེ་སྙན་སེང་ཞུ་ཡ་ཡོད་ན་ཅིག་ཡོད་རེད་བ། དེ་འདྲའི་འདྲ་བོ་ཅིག་ལབ་གི་མེད་འགྲོ་བསམ་བསམ་འདྲ་བོ་ཅིག་ཡིན་ན་ཡང་ད་ཞོར་ལ་ཡིག་ཆ་དེ་ཚོ་ནང་ལོགས་ལ་ལྟ་ཡོང་དུས། རྒན་གྱིས་བྲིས་པ་ནང་བཞིན་བ་ཡ་བཏགས་བྱ་རེད་འདུག་བ། ཇ་རེད་མི་འདུག་ཅ་ཆ་གི་ཅ་དེ། ང་ཚོ་ཕ་ཡུལ་ལ་བ་ཡ་བཏགས་བྱ་མ་གཏོགས་ཇ་ལབ་གི་མ་རེད་བ། དེ་གི་གོ་ནོར་དེ་ཡོང་གི་ཡོད་ས་རེད། ད་བ་ཡ་བཏགས་བྱ་ཟེར་ཡ་གི་གདངས་དེ། ཡི་གེ་གི་ནང་ལོགས་ནས་མི་གཅིག་གིས་གཅིག་ལ་འགྲེལ་བཤད་རྒྱག་ཡ་ཡོད་མ་རེད། བ་ཡ་བཏགས་བྱ་ཟེར་བྲིས་པ་ཡིན་ན། ཕ་ཡུལ་དེ་གི་ཇ་ཟེར་ཀློག་འགྲོ་གི་རེད། དེ་ཡིན་དུས་ཡི་གེ་གཅིག་པ་བྲིས་ན་ཡང་ཁོ་ཀློག་སྟངས་མ་འདྲ་བ་ཡིན་ཙང་ནི་གདངས་མ་འདྲ་བ་ཡོད་པ་དེ། བོད་ཡིག་གིས་བྲིས་ནས་བརྡ་སྤྲོད་ཐུབ་ཡ་མི་འདུག་བ། དབྱིན་ཡིག་གི་ནང་ལོགས་ལ་ཡང་བ་ཡ་བཏགས་བྱ་ཟེར་ཡ་གི་གདངས་ཐོན་ཡ་གི་ཕལ་ཆེར་བཟོ་ཡ་ཡོད་པའི་ཚོད་མ་རེད། ངག་ཐོག་རང་ནས་བརྡ་སྤྲད་ནས་མ་གཏོགས་གི་དེ་བརྡ་འཕྲོད་མཁན་ཅིག་རེད་མི་འདུག་ཞལ་གདམས་སྙན་སྒྲོན་ཟེར་དེ། ངའི་གོ་སྟངས་དེ་ཡ་ཡིན་ན། སོ་སོ་རང་གི་ཐད་ཀར་ཧ་གོ་བ་དང་ཤེས་བསྡད་པའི་གི་དོན་དག་ཅིག་མ་ཡིན་པ། མི་གཞན་དག་ཅིག་བརྒྱུད་ནས་སོ་སོས་ཤེས་པ་དེ་ནི་གཞན་ཞིག་ལ་ཕར་བཤད་པ། ཡུལ་གོང་མ་འདྲ་ཡིན་ན་སྙན་སྒྲོན་ཞུ་ཡ་ཟེར་ཞེ་ས་རྒྱག་ཡ། དེ་མིན་ན་ཁོ་ཕར་བརྒྱུད་བསྒྲགས་བྱེད་པ། གཞན་ལ་བརྒྱུད་བཤད་བྱེད་པ། ཉན་ཐོས་ལ་ཐོས་སྒྲོག་ཟེར་ཡ་ཅིག་ཡོད། སོ་སོས་གཞན་ལས་ཚུར་ཐོས་ནས་ཐོས་པའི་དོན་དེ་ཡང་གཞན་དག་ལ་ཕར་སྒྲོག་ཡ་ཅིག་ཡོད་རེད། འོ་དེ་འདྲའི་འདྲ་བོ་ཅིག་གི་དོན་དག་དེ་ཡིན་པའི་བཟོ་འདྲ་ཅིག་འདུག་ཞལ་གདམས་ཟེར་དེ་ཞལ་གཏོང་བ་ཟེར་དེ། ལན་བཏང་བ། བརྡ་ལན་བཏང་བ། བརྡ་ལན་སྤྲད་པ། དབྱིན་ཇི་སྐད་ལ་ན་མེ་སེ་ཇི་གཏོང་ཡོང་བ། སྙན་སྒྲོན་ཟེར་ན་ཧ་གོ་གི་རེད་བ། སྙན་སེང་ཞུ་བ། སྒྲོག་སྦྱང་བྱས་པ། ཡུལ་གོང་འོག་ལ་བསྟུན་ནས་ཐ་སྙད་བེད་སྤྱོད་བཏང་སྟངས་མ་འདྲ་བ་རེད། ཟམ་གདོང་རིན་པོ་ཆེ་གིས་ཐ་སྙད་འདི་བེད་སྤྱོད་མང་པོ་བཏང་གི་འདུག་བ། སྤྱིར་བཏང་གི་རྒྱལ་བ་ལྔ་པའི་གི་གསུང་དང་། གུང་ཐང་རིན་པོ་ཆེ་གི་གསུང་དང་། དབང་ལུང་དཀོན་མཆོག་རྒྱལ་མཚན་འདི་ཚོ་གི་གསུང་འབུམ་གྱི་ནང་ལོགས་ལ་ཐ་སྙད་དེ་ཡང་སེ་ཡོང་གི་འདུག་ཟམ་གདོང་རིན་པོ་ཆེ་གིས་ཐ་སྙད་དེ་བེད་སྤྱོད་བཏང་བའི་སྐབས་སུ། གོང་དུ་ཞུས་པ་ནང་བཞིན། རང་གི་ཐད་ཀར་ཧ་གོ་བདེ་བ་དང་དོན་རྟོགས་བདེ་བ་ཅིག་མ་ཡིན་པ། གཞན་དག་ཅིག་གི་བརྒྱུད་ནས་ཧ་གོ་བའི་གི་གནད་དོན་ཅིག་མར་བཤད་པ་དེ་ལ། ཞལ་གདམས་སྙན་སྒྲོན་གྱི་ཚུལ་དུ་ཟེར་དང་། ཡང་མཚམས་མཚམས་ལ་གང་བཤད་རྒྱུ་བ་གི་དོན་དག་དེ་གལ་ཆེན་པོ་ཡིན་པའམ། ཡང་ན་ཕ་རོལ་པོ་ལ་དྲན་སྐུལ་བྱེད་ཀྱི་ཡོད་པའི་གི་ཆེད་དུ། ག་རེ་ཟེར་དགོས་རེད། དྲན་སྐུལ་བྱེད་ཀྱི་ཡོད་ཟེར་གི་དོན་དག་སྟོན་ཡག་གི་ཆེད་དུ། ཨ་ནི་ཞལ་གདམས་སྙན་སྒྲོན་གྱི་ཚུལ་དུ་ཞུ་བ་ཡིན་ཟེར་དེ་བེད་སྤྱོད་བཏང་གི་ཡོད་པའི་བཟོ་འདྲ་ཅིག་འདུག་བླ་མ་དེ་ཚོ་གི་རྣམ་ཐར་དེ་ཚོ་དང་མགུར་འབུམ་དེ་ཚོ་ནང་བལྟས་ཡ་ཡིན་ན། མཚམས་མཚམས་ལ་ཞལ་གདམས་དང་ཇ་གཏོང་བ་ཟེར་དེ་བརྡ་ལན་སྤྲད་པའམ་དྲན་གསོ་གཏོང་བ། དྲན་སྐུལ་བྱེད་པའི་གི་དོན་དག་ལ་ཡང་བེད་སྤྱོད་མང་པོ་བཏང་ཡི་འདུག་དཔེར་ན། སྟོན་ཀ་ཤིང་གི་ལོ་མ་གྲུང་འགྲོ་ཡ་དང་། དབྱར་ཁ་དང་དཔྱིད་ཀ་གི་མེ་ཏོག་སད་ཀྱིས་ཁྱེར་འགྲོ་ཡ་དེ་ཚོ་གི། ཨ་ནི་འཆི་བ་མི་རྟག་པ་ཟེར་དེ་དྲན་གསོ་བཏང་གི་ཡོད་རེད་བ། དེ་གི་དོན་དག་ལ་ཨ་ནི་འཆི་བ་ལ་ཇ་གཏོང་བ་རེད་ཟེར་གི་ ཐ་སྙད་དེ་འདྲ་བེད་སྤྱོད་བཏང་ནས་མགུར་གླུ་དེ་འདྲ་མང་པོ་འདུག་བ། ད་བྱ་གཏོང་ཟེར་ཁོ་རང་གི་ཐ་སྙད་དེ་གི་བྱུང་རིམ་དེ་བཤད་སྟངས་ཡང་མ་འདྲ་བ་ཡོད་ས་རེད། གནའ་སྔ་མོ་ཡར་མར་ལན་སྐྱེལ་ཡ་དང་བརྡ་གཏོང་ཡ་དེ་ཚོ་ལ་ཛ་དྲག་ཆེ་བའི་སྐབས་སུ་དམག་འཁྲུག་དང་འདི་འདྲའི་སྐབས་སུ་དང་ས་ཐག་རིང་པོ་འདི་འདྲའི་སྐབས་སུ་ཡིན་ན་བྱ་དེ་འདྲ་གི་རྐང་པ་ལོགས་ལ་ཡི་གེ་དང་དེ་འདྲ་བཏགས་ནས་ཡར་མར་བརྡ་ལན་སྤྲད་རེས་བྱེད་ཀྱི་ཡོད་རེད་བ། དེ་འདྲའི་དང་ཡང་ཅི་བྱ་ར་བ་ཟེར་དུས་སོ་པ་ས་མཚམས་སྲུང་མཁན་དང་དེ་འདྲའི་གི་ཐོག་ལ་རྐང་བཙུགས་ནས་གནས་ཚུལ་འཚོལ་སྒྲུབ་བྱེད་མཁན་བྱ་ར་བ་ཟེར་གྱི་ཡོད་རེད་བ། འོ་དེ་གི་བཏང་ཡོང་བའི་གི་ལན་དང་གནས་ཚུལ། གསར་འགྱུར་གསར་འགྱུར་ཟེར་ད་དེང་སང་གི་ཐ་སྙད་འདྲ་བ་རེད་བ། འོ་དེ་ཚོ་གི་གྲངས་ལ་ཡང་གོ་ཆོག་གི་མེད་འགྲོ་བསམ་བསམ། ད་གང་ལྟར་ཚིག་གི་གཞུང་ཁོངས་ཀྱི་དབང་དུ་བྱས་པ་ཡིན་ན། ཡིན་ན་ཡང་ད་ལྟའི་ཆ་ལ་ད་ཁོ་རྡོག་རྡོག་གོ་རྒྱུ་འདྲ་བོ་དེ། གོང་ལ་ངས་དཔེ་མཚོན་འདྲ་བོ་གཉིས་ཙམ་ཅིག་ཞུས་པ་དེ་འདྲའི་འདྲ་བོ་ཅིག་ཐོག་ནས་དགོངས་པ་བཞེས་དགོས་ཀྱི་མེད་འགྲོ་བསམ་བསམ་འདྲ་བོ་ཅིག་འདུག་དེ་ཡིན་དུས་ང་ཚོ་བོད་པ་གི་གསར་འགྱུར་ཕལ་ཆེ་བ་དེ་བྱ་གཏོང་སྙན་སྒྲོན་རང་རེད་བསྡད་ཡོད་རེད། ང་ཚོ་བོད་པའི་གསར་འགོད་པ་དེ་ཚོ་དེ་ཡུལ་དངོས་ལ་འགྲོ་ནས་སོ་སོ་གི་མིག་གིས་མཐོང་ནས་ཧ་གོ་ནས་མར་བཤད་ཡོང་ཡ་དེ་ཞེ་དྲག་དཀོན་པོ་རེད་བ། ཕྱོགས་གཅིག་ནས་ཆ་རྐྱེན་དང་མཐུན་རྐྱེན་གྱི་ཁག་པོ་རེད། ཕྱོགས་གཉིས་པ་བཅས་ནས་ཕར་གོམས་གཤིས་འདྲ་ཅིག་ཆགས་འགྲོ་ཅིག་མེད་འགྲོ་བསམ་གྱི་འདུག་དེ་ཡིན་དུས་གསར་འགྱུར་བརྒྱུད་ལམ་ཆེ་བ་གཞན་དག་ཅིག་རོའི་ཊར་དང་AP དང་AFP་དང་། དེ་ནས་CNN་དང་BBC་ལ་སོགས་པ། འོ་དེ་ཚོ་གིས་བཤད་བཞག་པ་ཅིག་ད་ང་ཚོས་མར་བརྒྱུད་ནས་བརྒྱུད་བསྒྲགས་བྱེད་ཀྱི་ཡོད་རེད་བ། དེ་ཡིན་དུས་བྱ་གཏོང་སྙན་སྒྲོན། སོ་སོས་གང་བཤད་པ་དེ་གཞན་དག་ཅིག་གིས་བཤད་པ་དེ་གཞན་དག་ཅིག་ལ་ཕར་ཁྱབ་པར་བྱས་པ་ཡིན་ཙང་བྱ་གཏོང་སྙན་སྒྲོན་འདྲ་བོ་རང་ཆགས་བསྡད་ཀྱི་འདུག་བསམ་གི། དེ་ཡིན་དུས་བྱ་གཏོང་སྙན་སྒྲོན་ནང་བཀའ་དྲིན་ཆེ་གསུངས་འདུག་བ། ད་ལྟ་རོའི་ཊར་དང་གསར་འགྱུར་བརྒྱུད་ལམ་ཆེ་དེ་ཚོ་ཡིན་ན་སྤྱིར་བཏང་གི་ད་གཞན་དག་སོགས་སུ་བྱས་ནས་ཚུར་ལེན་ནས་བྱ་གཏོང་སྙན་སྒྲོན་ཡོད་རྒྱུ་རེད་དེ། གསར་འགྱུར་མང་ཆེ་བ་དེ་སོ་སོ་ཡུལ་དངོས་ལ་འགྲོ་ནས་སོ་སོ་རང་གི་ཧ་གོ་བ་བྱས་ནས་བཤད་ཡོང་གི་ཡོད་རེད་བ། ང་ཚོ་ད་ལྟ་འོས་བསྡུ་གི་གྲུབ་འབྲས་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་མངའ་སྡེ་དེ་ནས་འོས་དེ་ཐོབ་ཀྱི་ས་གནས་དེ་ནས་འདི་ཐོབ་ཀྱི་ཟེར་ན། ཁོ་རང་རང་ས་གནས་དེ་ག་རང་ལ་འགྲོ་ནས་ས་གནས་དེ་གི་དེ་ཐག་བཅད་ཐུབ་མཁན་དང་འབྲེལ་ཡོད་ཀྱི་མི་རང་གི་ཐོག་ནས་སོ་སོས་ཧ་གོ་བ་བྱས་ནས་བཏང་ཡོང་བ་ཡིན་ན། ད་དེ་བརྒྱུད་གཏོང་ཆགས་ཀྱི་ཡོད་མ་རེད་བ། བྱ་གཏོང་སྙན་སྒྲོན་ཆགས་ཀྱི་ཡོད་མ་རེད། ཁོ་རང་རང་གི་མཐོང་བ་དང་ཧ་གོ་བའི་ཐོག་ནས། སྐད་ཆ་དེ་ཕུང་འདྲ་གཏོགས་དགོས་ན་ཁོ་རྦད་དེ་ད་གང་ལ་གཏོགས་དགོས་ཡོད་པ་དེ་ལ་ཐུག་ནས་བཤད་ཡོང་བ་དེ། ད་ཡང་དག་པ་དེ་ཆགས་ཀྱི་ཡོད་རེད། ད་ཁོས་བཤད་བཞག་པ་དེ་གཞན་དག་ཅིག་གིས་དེ་སོར་སི་དང་ཁུངས་སུ་བྱས་ནས་བཤད་པ་ཡིན་ན་ད་དེ་བྱ་གཏོང་སྙན་སྒྲོན་ཆགས་ཀྱི་འདུག་བ། ཡིན་ན་ཡང་ད་དེ་ཁུངས་དེ་གཏུག་ས་དེ་ཡང་དག་པ་ཅིག་ཆགས་བསྡད་ཡོད་ན་དེ་འགྲིག་བསྡད་ཡོད་རེད་ཁོ། གསར་འགྱུར་ཁུལ་ནང་ལོགས་ལ་དེ་འགྲོ་སྟངས་དེ་ཡོད་བསྡད་པ་ཅིག་རེད། འགྲོ་བ་མི་ལ་ཡིན་ན་དགོས་བསྡད་པ་ཅིག་རེད་མ་གཏོགས། གནས་ཚུལ་གཅིག་གི་ཡུལ་དངོས་ལ་གསར་འགོད་པ་ཚང་མ་སླེབས་ཟེར་གྱི་ཡོད་མ་རེད་བ། དེ་ཡིན་དུས་ཚད་ལྡན་ཅིག་གི་ཡུལ་དངོས་ནས་བཏང་ཡོང་བ་དེ་ཁུངས་སུ་བྱས་ནས་ནི་གཞན་དག་གིས་ཁྱབ་པར་བྱས་ཏེ་ཁོ་འགྲོ་སྟངས་རེད་དེ་འགྲིག་བསྡད་ཡོད་རེད། ཡིན་ནའི་ད་ང་ཚོས་དེ་འདྲའི་གི་ཁུངས་མ་བཙལ་བ་བྱས་ནས་སུ་གིས་བཤད་གི་ཡོད་མེད་དང་དེ་དྲ་རྒྱ་དང་བརྒྱུད་ལམ་དེ་ག་འདྲ་ཡིན་མིན་ཁྱོན་ནས་ཧ་མ་གོ་བའི་ཐོག་ནས་བརྒྱུད་པར་བྱས་ཀྱི་ཡོད་རེད་བ། བྱ་གཏོང་སྙན་སྒྲོན་ཞུ་ཡ་ཅིག་ཡོད་རེད་བ། དེ་ད་བྱ་གཏོང་སྙན་སྒྲོན་རྫུན་མ་དེ་ཆགས་འགྲོ་གི་ཡོད་རེད། ཆོག་མེད་འཇོག་དེ། ད་དམིགས་བསལ་གྱི་ཁྱད་ཆོས་ཀྱི་རང་འགྲེལ་མེད་པ་དེ་ཡིན་དེ་རེད། དེ་གསར་འགྱུར་ལ་ངེས་པར་དུ་ཚང་དགོས་ཀྱི་གནད་དོན་ཅིག་ཁ་ཤས་ཀྱིས་གསར་འགྱུར་གང་ཞིག་བཀོད་པ་དེ་གི་བརྗོད་བྱ་དེ་འཚོལ་ཡག་གི་ཆེད་དུ་ཡུལ་དངོས་ལ་ཕྱིན་གྱི་ཡོད་ནའང་འདྲ། མིན་ནས་བྱ་གཏོང་སྙན་སྒྲོན་བྱས་ནས་གཞན་གཅིག་གིས་བཤད་པ་དེ་མར་བསྒྱུར་བཤད་བྱེད་ཀྱི་ཡོད་ནའང་འདྲ། གནས་ཚུལ་དེ་གི་བར་ལ་སོ་སོ་གི་འགྲེལ་བཤད་རྒྱག་ཡ་ཅིག་ཡོད་རེད་བ། རང་འགྲེལ་བཟོ་ནས། རྒྱ་གར་གི་ཁ་ལག་ནང་ལོགས་ལ་མ་ས་ལ་མང་པོ་ཞིག་རྒྱག་གི་ཡོད་རེད་བ། འོ་དེ་འདྲ་བ་མང་པོ་རྒྱག་པ་ཡིན་ན། ཨ་ནི་གསར་འགྱུར་དེ་གསར་འགྱུར་རང་ལ་མ་བསྡད་པ་བྱས་ནས། སོ་སོ་གི་དགའ་མི་དགའ་དང་ལྟ་སྣང་མཐོང་ཕྱོགས་ཀྱི་ཐོག་ལ་ཁྲིད་འགྲོ་ཡ་ཅིག་ཡོད་རེད་བ། འོ་དེ་མ་བྱེད་གསུང་གི་རེད། ད་དེ་འོག་ལ་དེ་འདྲའི་མེད་པའི་ཁྱད་ཆོས་ཅིག་འདུག་གསུངས་འདུག་བ། དམིགས་བསལ་གྱི་ཁྱད་ཆོས་ཅིག་དེ་ཡོད་རེད། ད་དེ་དགོས་ཀྱི་འདུག་གསར་འགྱུར་དེ་རང་འགྲེལ་མེད་པའི་གི་གསར་འགྱུར་རང་ལ་བཞག་པ་ཡིན་ན། ཉན་མཁན་སོ་སོ་གི་བརྟག་དཔྱད་བྱེད་འགྲོ་གི་རེད་ཟེར། འོ་དེ་ཡག་པོ་འདུག་གསུངས་འདུག་དེ་དངོས་གནས་རེད། ད་ད་ལྟ་ང་ཚོའི་སྤྱི་ཚོགས་འབྲེལ་མཐུད་ཀྱི་བརྒྱུད་ལམ་ངོ་དེབ་ལ་སོགས་པ་འདི་ཚོའི་ནང་ལྟོས་ཡས་ཡིན་ན་བོད་པ་ཁ་ཤས་ཀྱིས་གསར་འགྱུར་གཏམ་འདྲ་མི་འདྲ་ཚོ་ཕབ་བཤུ་བྱེད་ཀྱི་འདུག་བོད་ཡིག་ནང་ལོགས་ལ། གཅིག་དང་པོ་ཁོ་རང་གོང་དུ་ཞུས་པ་ནང་བཞིན་སོར་སི་དེ་འབྱུང་ཁུངས་དེ་ཚད་ལྡན་ཅིག་མེད་པ། ཡུ་ཊུབ་ལ་སོགས་པ་ནི་མི་སྒེར་རེ་རེ་གཉིས་རེ་སུ་ཡིན་མི་ཤེས་མཁན་དང་། ཡང་ཁ་ཤས་རྦད་དེ་ཁོ་དངོས་སོང་འཛིན་མེད་དུ་མི་མངོན་པའི་མཐོང་མཐོང་ཁ་ལ་རྐང་བཙུགས་ནས་སྐྱག་རྫུན་བཤད་བསྡད་མཁན་དེ་འདྲའི་མང་པོ་ཡོད་རེད་བ། ང་ཚོའི་བསམ་ན་གཅིག་ནོར་བསྡད་ཡོད་ན་ཁོ་དངོས་གནས་ཁོ་རང་ཧ་མ་གོ་ནས། མགོ་མ་ཚོས་པ་བྱས་ནས་ནོར་ནས་བཤད་དེ་ལ་མེད་འགྲོ་བསམ་ས་དེ་འདྲས་དྲན་སྲིད་པ་རེད་བ། ད་དེ་འདྲའི་རེ་རེ་གཉིས་རེ་ཡོང་གི་ཡོད་རེད་དེ། དེང་སང་ཁ་ཤས་ཅིག་གིས་ཧ་གོ་གི་གོ་གི་ལས་རྐང་བཙུགས་ནས་ཁོ་རང་ལྡོག་ཕྱོགས་དང་སྐྱག་རྫུན་བཤད་ནས་ཧམ་པ་ཆེན་པོས་བཤད་བསྡད་མཁན་ཞེ་པོ་ཡོང་གི་ཡོད་རེད་བ། འོ་དེ་འདྲའི་གི་དབྱེ་བ་ཅི་ཡང་མེད་པའི་ཐོག་ནས་ཨ་ནི་གཅིག་གི་བཤད་པ་དེ་ནི་ཚུར་གྱི་ལན། ཨ་ནི་དེ་ཡང་རང་འཇགས་མ་བཞག་པ་བྱས་ནས་དེ་གི་བར་རོ་ལ་ཨ་ནི་སོ་སོའི་གི་ཐག་བཅད་ནས་རེད་མ་རེད་འདུག་མི་འདུག་ད་དེ་འདྲའི་གི་གཅིག་བཤད་བཞག་དུས། ང་ཚོ་ཀྱི་གསར་འགྱུར་དང་འདི་འདྲའི་གི་ཐོག་ལ་འགྲོ་སྟངས་ཡག་པོ་མེད་མཁན། ཉམས་མྱོང་མེད་མཁན་ཟེར་ན་རེད། དེ་འདྲའི་གི་ཐོག་ལ་ཞེ་དྲག་གི་རྒྱུས་མངའ་མེད་མཁན་མང་པོ་ཅིག་མགོ་སྐོར་ཐེབས་ནས། ཨ་ནི་ཞེ་པོ་ཅིག་དེ་གི་བར་རོ་ལ་དེ་འཁྲུག་འདྲ་བོ་དེ་ཐེབས་ནས། དེ་བྱས་བསྡད་མཁན་གྱི་རིགས་དེ་འདྲ་ཡོང་གི་འདུག་བ། བྱས་ཙང་ད་དེ་ཚོ་འདི་གནད་འགག་ཆེ་བ་ཞེ་པོ་ཅིག་གསུངས་ཤག་བསམ་གི་རེད། གསར་འགྱུར་དང་གནས་ཚུལ་ཡིན་ན་ཁོ་རང་གསར་འགྱུར་གསར་འགྱུར་ལ་བཞག་གནས་ཚུལ་གནས་ཚུལ་ལ་བཞག་ད་དབྱེ་ཞིབ་ཅིག་ཡོད་རེད་བ། གནས་ཚུལ་དབྱེ་ཞིབ་ཡིན་ཟེར་ན་ཡང་ཁོ་རང་དབྱེ་ཞིབ་ཡིན་ཟེར་ན་ཕར་ཁ་གསལ་བའི་ཐོག་ནས་ཡིག་ཐོག་ལ་ཡིན་ན་འགོ་བརྗོད་ལ་ཡིན་ན་རེད། ངག་ཐོག་ལ་ཡིན་ན་ག་རེ་ཡིན་ན་ཁོ་གནད་དོན་དབྱེ་ཞིབ་ཟེར་ན་ད་དབྱེ་ཞིབ་ཀྱི་ནང་ལོགས་ལ་གང་རང་ཡང་ཡོང་སྲིད་པ་རེད། མི་གཉིས་གསུམ་ཅིག་གིས་ག་ཚོད་ཀྱི་དབྱེ་ཞིབ་བྱེད་ཡ་ཡིན་ན་བསམ་ཚུལ་མ་འདྲ་བ་ཡོང་གི་རེད་བ། དེ་རེད་མ་གཏོགས་གསར་འགྱུར་ཡིན། དབྱེ་ཞིབ་ཡིན། དཔྱད་རྩོམ་ཡིན། རྒོལ་གཏམ་ཡིན། ཁྱབ་བསྒྲགས་ཡིན། ག་རེ་ཡིན་ཧ་མ་གོ་ཡ། ཁྱིམ་ཚང་ཞེ་པོ་དེ་འདྲ། འོ་ད་དེ་འདྲ་མང་པོ་ཅིག་ང་ཚོ་མཐོང་ཡ་འདུག་བ། བྱས་ཙང་དེ་ཚོའི་སྐོར་ལ་ཨ་ནི་ཡག་པོ་ཅིག་གཟིགས་པ་ཡིན་ན། དཔེ་འདྲ་ཆ་མཚོན་པ་ཡིན་ན་ད་ལྟའི་གི་ཨ་རིའི་གི་འོས་བསྡུ་དང་། ཨ་ནི་གཅིག་དྲུག་གི་གྲོས་ཚོགས་ཁང་པ་གི་ནང་ལོགས་ཀྱི་ཟིང་ཆ་དེ་དང་འབྲེལ་བའི་སྐོར་ལ་ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ལྟ་སྟངས་བཤད་སྟངས་མང་པོ་ཡོང་གི་འདུག་བ། དེ་རིང་བོད་ཀྱི་ཏེ་ཧོ་གི་བཤད་པ་དེ་ཚོ་དེ་གཅིག་ལྟ་དང་། ཏེ་ཧོ་དེ་གསར་འགྱུར་དང་དེ་འདྲའི་ཐོག་ལ་ངས་ཟབ་སྦྱོང་དང་ག་ཚོད་ཐོབ་ཡོད་མེད་མི་ཤེས་ཏེ། ད་ང་གསར་འགྱུར་བཤད་སྟངས་དང་འདི་འདྲའི་གི་ཐོག་ལ་ཟབ་སྦྱོང་དང་ཕྲ་ལ་ཕྲན་བུ་ཐོབ་མྱོང་བ་དང་། ཨ་ནི་ལས་ཀ་འདི་བལྟས་ཚེ་ལས་དེ་རེད་བ། ད་ལྟ་ཕན་ཆད་ལ་མི་སྒེར་གཅིག་གིས་ད་དེ་འདྲ་ཅིག་བཤད་ཡ་དང་དབྱེ་ཞིབ་བྱེད་ཡ་ཡིན་ན་རེད། དེ་འདྲའི་གི་ཐོག་ལ་ད་བོད་ཀྱི་ཏེ་ཧོ་ནང་བཞིན་ཅིག་མཐོང་ཡ་མི་འདུག་བ། ད་དེ་ལ་ཡིད་ཆེས་དང་མ་ཆེས་ཟེར་དེ་སོ་སོའི་འདོད་པ་རེད། ཏེ་ཧོ་གི་དཔེ་སྙིང་རྗེ་མོ་ཞེ་པོ་ཅིག་བཤད་སོང་། ཁ་ཤས་ཀྱིས་སོ་སོའི་སྣང་བ་མ་འགྲོ་བ་ལ་བརྟེན་ནས་རྒན་མོ་ཅིག་སྡེ་བ་གཞུང་ལོ་དགུ་ཐམ་པ་འཕྲོད་དེ་རེད་ཟེར། དེ་དེ་འདྲ་བྱས་པ་ཁྲོ་མཁན་རང་བྱུང་རེད་བ་དེ། སོ་སོ་ཁོང་ཁྲོ་ལངས་མ་བདེ་བ་ཆགས་མ་སྐྱིད་པ་ཆགས་ལོ་དགུ་ཐམ་པ་ལ། ས་ལོ་དགུ་ལ་སློང་ང་བསྡད་ཡོད་ན་ད་དེ་ན་ཚ་ཡང་བཟོས་ཡོད་ཀྱི་རེད་བ། དེ་སྡེ་བ་གཞུང་ལ་ག་གེ་གནོད་གི་མ་རེད་བ། ཉི་ཤར་སྦ་མི་མི་ཁེབས་ཟེར་ཡ་དེ་རེད། ང་ཚོ་འཛམ་བུ་གླིང་ཁྱོན་ཡོངས་ལ་ཉི་ཤར་སྦ་མི་མི་ཁེབས་མཁན་གྱི་གནས་སྟངས་མང་པོ་ཞེ་པོ་ཅིག་ཨ་ནི་སོ་སོ་གི་ཅིག་དེ་རྫུན་མ་རེད་མ་བི་རེད། ང་ད་དེ་འདྲའི་གི་ཨུ་ཚུགས་རྒྱབ་བསྡད་བྱས་འདུག་བ། འོ་དེ་ཚོའི་རིགས་ཀྱི་ད་ལྟ་གསར་འགྱུར་དབྱེ་ཞིབ་བྱེད་སྟངས་དང་སོར་སི་བཙལ་སྟངས་དང་ཨ་ནི་སྤྱི་བཏང་གི་སྒྲོམ་གཞི་འདྲ་བོ་དེ་ག་འདྲས་སུ་ཡོང་གི་ཡོད་མེད་ལ་སོགས་པ་དེ་ཚོའི་ཐོག་ལ་བོད་ཀྱི་ཏེ་ཧོ་གི་གསར་འགྱུར་དེ་ཚོ་དང་དབྱེ་ཞིབ་བྱེད་སྟངས་དེ་ཚོ་གསན་པ་ཡིན་ན་ཡག་པོ་ཡོད་ས་རེད་བསམ་གྱི་འདུག་ད་དབྱེ་ཞིབ་དང་དེ་འདྲས་ཀྱི་ཐོག་ལ་100% ཏག་ཏག་ཅིང་ཐུ་ཟེར་བྱས་དེ་ཡོང་གི་མ་རེད་དེ། ཁོ་རྩ་བའི་གི་སྒྲོམ་གཞི་འདྲ་བོ་ཅིག་དང་འགྲོ་སྟངས་ཅིག་ཡོད་རེད་བ། འོ་དེ་འདྲའི་གི་ཐོག་ལ་ཐུགས་ཕན་གསོས་ཡག་གི་རེ་བ་འདུག་བསམ་ནས། དེ་རིང་ངས་ཏེ་ཧོ་གི་ཐད་གཏོང་དེ་ཚར་བའི་རྗེས་ལ། ཁ་སང་གི་དེ་གི་སྣོན་པ་འདྲ་བོ་ཅིག་བྱས། དེ་ནས་མང་པོ་ཞུས་མ་ཞུས་ཟེར་གལ་མི་འདུག་ད་ཤེས་ཆེ་ན་གོ་མི་ཆེ། ཡིད་ཆེས་ན་ཆོས་མི་ཆེ་ཟེར་གྱི་ཡོད་རེད། སྟ་རེ་དང་གྲི་དེ་ཚོ་གི་ཤིང་དང་ད་ག་རེ་ཡིན་ན་ཅིག་བཅད་དགོས་ན་ཞེ་པོ་ཅིག་ཡར་ཤར་ནས་རྟ་རྒྱབ་འཕྲོ་བྱས་ནས་ཕར་དེ་བྱས་བསྡད་པ་ཡིན་ན་ཁོ་ཆོས་ཆེ་བའི་ངེས་པ་སྐྱེ་ཡོད་མ་རེད་ཟེར་གྱི་ཡོད་རེད། འོ་དེ་ནང་བཞིན་རེད། དེ་ནི་གོ་བའི་བུ་གུ་གོ་འགྲོ་གི་རེད་བསམ་གི་འདུག་དེ་ཚང་མ་ལ་བཀྲ་ཤིས་བདེ་ལེགས།